Hey guys, བཀྲ་ཤིས་བདེ་ལེགས everyone and welcome back to my channel. ཨ་ནི་ད་ཁ་སང་ནས་ང་welcome back to my channel བྱས་སོང་། འོ་དེ་བྱས་ནས་ཨ་ནི་ངས་ཁྱེད་རང་ཚོར་འགྲེལ་བཤད་ཆུང་ཆུང་ཅིག་རྒྱག་དགོས་བསམ་སོང་ཡོ། ད་དེ་ལ་མེ་སེ་ཇི་ཆུང་ཆུང་ཅིག་བཞག་དགོས་བསམ་སོང་། ཨ་ནི་འོ་འདི་བྱས་ནས་ང་དེ་རིང་ད་ཨུ་ཚུགས་བརྒྱབ་ནས་ཁྱེད་རང་ཚོ་ལ་འདི་བྱས་ཡིན་ཡོ། གཞན་པ་ད་ང་ཕོན་ཞེ་དྲག་ལྟ་སྙིང་བྲོ་ཡི་མི་འདུག་ཡོ། ཨ་ནི་ད་ངས་རྒྱུ་མཚན་དེ་ལབ་པ་ར། ད་ནོར་མ་ལི་ཡིན་ན་ང་གཟའ་སྤེན་པ་རྟག་པར་ར་ཞིག་བི་ཌིའོ་དེ་བི་ཌིའོ་རེ་རེ་བླུག་གོ་རེད། ཁྱེད་རང་ཚོ་ཧ་གོ་གོ་རེད། ཨ་ནི་ཀོ་མེན་དེ་ཚོ་རི་པ་ལའི་སྤྲད་ཐུབ་ཡི་མི་འདུག་ཨ་ནི་མེ་སེ་ཇི་དེ་ཚོ་མི་མང་པོ་མེ་སེ་ཇི་སླེབས་ཤག་ཨ་ནི་འོ་དེ་ཚོ་གང་རེ་རེ་སྤྲད་པ་དེ་ན་ཨ་ནི་ངས་མེ་སེ་ཇི་བཞག་ཤེས་ན་ཡག་ས་རེད་བསམ་སོང་ཡོ། ཨ་ནི་འོ་འདི་བྱས་ནས་ཨ་ནི་ད་ཁ་སང་ནས་ང་དེ་འདྲ་གཅིག་ལྷག་འགྲོ་སོང་ཡོ། ང་ཡ་དེ་ཟ་འདྲེ་ན་ཚ་དེ་ན་སོང་། ཨ་ནི་འོ་འདི་བྱས་ནས་ད་ང་རི་པ་ལའི་སྤྲད་མ་ཐུབ་ཡས་དང་བི་ཌིའོ་བླུག་མ་ཐུབ་ཡས་རྒྱུ་མཚན་དེ་འོ་འདི་ཡིན། ཨ་ནི་ད་ང་ཚང་མ་ལ་ག་རེ་ལབ་ཡིན་ལབ་ན་ཚང་མ་ལ་ལྕགས་པོ་བྱེད། ཨ་ནི་གལ་སྲིད་ཁྱེད་རང་ཚོ་དེ་ན་ཚ་དེ་ན་བ་ཡིན་ན་ཨ་ནི་ད་ན་ཚ་བའི་རྗེས་ལ་ང་ཚོ་བྱེད་གལ་མི་འདུག་ཨ་ནི་ཡིན་ནའི་ཞེད་སྣང་མ་བྱེད་བྱེད་ར་སྐྱིད་པོ་བྱས་ནས་སོ་སོ་སེམས་པ་ལྷོད་ལྷོད་བྱས་ནས་བསྡད་ཡོད། ཨ་ནི་དེའི་ན་ཚ་དེ་ད་ལྟ་ཁ་ཤས་ཡང་ཨེ་འདྲའི་ཞེད་སྣང་གི་ཁོ་རང་མང་ང་དེ་ནད་པ་བཟོ་ཡི་འདུག་ཨེ་འདྲས་མ་བྱེད་བྱེད་ཡོད། སོ་སོ་སེམས་པ་ད་ན་ཚ་བའི་རྗེས་ལ་ང་ཚོ་བྱེད་གལ་མི་འདུག་ཨ་ནི་འོ་དེ་བཞིན་སེམས་པ་ལྷོད་ལྷོད་དེ་དཔེ་དཔེ་གལ་ཆེན་པོ་འདུག་ཨ་ནི་གཉིས་པ་དེ་ཁ་ལག་ཆུ་ཚ་བོ་ད་དེ་ཚོ་ལ་ཚང་མ་དེ་ཚོ་མེན་རེད་ཤག་ཡ། ང་ཚོ་ཁ་ལག་འདི་ད་ཁྱེད་དཔེ་འདི་རེད་ཤག་ཁ་ཅིག་ནི་ང་ཚོ་འདི་ན་ཚ་འདི་ནས་ཁ་ལག་དཔེ་འདི་བྱེད་ཀྱི་འདུག་ཁ་ལག་ཁམས་གང་ཚ་ལ་ཡི་འདུག་ཁ་ལག་གི་ཡོ། ཟ་སྙིང་མ་བྲོ་བ་འདྲ་ཅང་ག་ཚིག་མ་མ་ཁྱེད་རང་ཚོ་ཨུ་ཚུགས་བརྒྱབ་ནས་ཟ་རོགས། ཨ་ནི་ང་ཚོ་ཁ་ལག་ཟ་ཚར་བའི་རྗེས་ལ་ང་ཚོ་འདི་རང་བཞིན་མེད་གཟུགས་པོ་ལ་འདི་ཨེ་ནར་ཇི་སླེབས་ཀྱི་འདུག་འོ་འདི་བྱས་ནས་ཨ་ནི་ཁ་ལག་གང་མང་མང་ཟ། གལ་སྲིད་ཁྱེད་རང་ཚོ་ན་གི་ཡིན་ན་ཨ་ནི་སེམས་པ་སྐྱིད་པོ་བྱས་ནས་དེ་ཨ་ནི་གལ་སྲིད་ད་ཁྱེད་རང་ཚོ་ད་ཕྱི་ལོགས་འགྲོ་མ་དགོས་ཡས་ཡིན་ན་ཨ་ནི་མ་འགྲོ་རོགས་བྱེད་ལབ་ཡས་ཡིན་ཚང་མ་ལ། ཨ་ནི་གལ་སྲིད་འགྲོ་བ་ཡིན་ནའི་ལྕགས་པོ་བྱེད། ཨ་ནི་ཁྱེད་རང་ཚོ་ལག་པ་བཀྲུ་ཡས་དང་ཁ་རས་གྱོན་ཡས་དེ་ཨ་ནི་ཁོ་ཞིག་དྲན་པ་མ་བརྗེད་རོགས་བྱེད། ཨ་ནི་དེ་ན་ཚ་དེ་ང་དང་པོ་ག་བ་ནས་འགོ་ཚུགས་སོང་ལབ་ན། ད་ང་ལ་ན་སྟངས་དེ་ཨེ་འདྲས་འགོ་ཚུགས་སོང་ག་རེ། གཟུགས་པོ་ཚང་མ་དང་ཤོས་དཔེ་ཡོ། ལེ་ཛི་འདྲ་བོ་ཆགས་ཡི་འདུག་ཡ། དཔེ་ཉོབ་ཏོ་འདྲ་བོ་བྱས། ཨ་ནི་དེ་རྗེས་ལ་ཚ་བ་འབར་མགོ་ན། ཨ་ནི་ཨེ་འདྲས་བྱས་སོང་། ཨ་ནི་རྗེས་ལ་ག་རེ་མི་དུང་ཕྱུར་འདྲ་བོ་ཡ། གཟུགས་པོ་གང་ཚ་ཨ་ནི་ནད་པ་ཆགས་ཡི་འདུག་ཨ་ནི་རྗེས་ལ་སྐེ་བ་གང་ཚ་ན་ཡི་འདུག་ཡ། རྒྱབ་ལོགས་གང་ཚ་བེག་གང་ཚ་པེན་བྱེད་ནོ་ག་རེ་ཟུག་རྒྱག་ནི་ཡོ། ཨ་འདྲས་ཆགས་སོང་ང་ལ་ཡོ། ཨ་འདྲས་ཆགས། ཨ་ནི་ཡང་ང་ལ་ཡག་ཤོས་ཅིག་ལ་ག་རེ་མིད་པ་ན་ཡི་མི་འདུག་ཨ་ནི་ཁ་ཤས་ཡང་སྐྱུག་ཨ་འདྲས་བཤལ་འདྲ་བོ་ཅིག་དང་འོ་འདི་ང་ལ་བྱས་མ་སོང་ཡོ། ང་ན་ཚ་ག་རེ་འདུག་ལབ་ན་ང་མགོ་ཡང་ན་ཡི་འདུག་ཡོ། ཨ་ནི་ཚ་བ་འབར། ཨ་ནི་འདི་རྒྱབ་ལོགས་གང་ཚ་ན་ཨ་ནི་འདྲ་བོ་ཆགས་སོང་ཡོ། ཡིན་ནའི་ང་ཉི་མ་གཉིས་ད་ང་མང་ཤོས་ང་ཉི་མ་གསུམ་ན་སོང་ཡོ། ད་སྡུག་ཤོས་འདྲ་བོ་ལབ་ན། ཨ་ནི་དེ་རྗེས་ལ་ང་རང་ད་དྲག་སོང་། ད་ལྟ་འདྲ་བོ་ཆ་བཞག་ན་ང་དྲག་པ་འདྲ་བོ་རེད་ད་ཡོ། དེའི་གཟུགས་པོ་ལ་དེ་ཁ་ལོ་ཤུགས་ཞེ་དྲག་མི་འདུག་ད་ལྟ་ཡོ། ད་ན་ཚ་ཁ་ལོ་ད་ལྟ་ཚ་བ་དང་ཨ་ནི་མགོ་ན་ཡས་དང་ཨ་ནི་དེ་རྒྱབ་ལོགས་ན་ཡས་གང་ཚ་དྲག་ཤག་ཡོ། ཨ་ནི་ཚང་མ་ལ་ལྕགས་པོ་བྱེད། ཨ་ནི་ངས་འོ་འདི་ལབ་ཡས་ཡིན་ཡོ། ཞེ་དྲག་ཞེ་དྲག་ལབ་ཡས་མི་འདུག་ཨ་ནི་ང་ཚོ་རྗེས་མ་བི་ཌིའོ་ནང་མཇལ་ཡོང་། ཨ་ནི་བཱའི་བཱའི།